Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ད་ལྟ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རེས་གཟའ་པ་སངས་ཀྱི་དགོང་དྲོ་རྒྱང་སྲིང་ཞུས་པའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། ད་རིང་སྙན་སྒྲོན་ཞུ་རྒྱུ་ལ། བཙན་བྱོལ་ལ་རྒྱ་གར་རང་དབང་ལུང་པའི་ནང་དུ་ཡོད་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་ཚོགས་དུས་གཉིས་པ་ཁ་ས་གྲུབ་པའི་སྐོར་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་ཚུལ་མའི་སྡོམ་པ་འབོགས་ཆོག་མཛད་པ། པ་ཀི་སི་ཐན་གྱི་ས་ནས་རང་བཙན་རྩོད་མཁན་ས་ཁུལ་ནས་རྒྱ་གར་གཞུང་གི་རོགས་རམ་ཞུ་འདོད་ཡོད་པ་ཞུས་པ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ས་རྒྱ་ནག་གིས་བཙན་འཛུལ་བྱས་པའི་རྗེས་ཀྱི་དུས་འདིར། རྒྱ་གར་རང་དབང་ལུང་པའི་ནང་དུ་ད་ལྟ་བཙན་བྱོལ་ལ་ཡོད་པའི་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་སྐབས་16པའི་གྲོས་ཚོགས་ཚོགས་དུས་གཉིས་པ་བཞུགས་སྒར་རྡ་རམ་ས་ལར་འདས་པའི་ཉིན་དགུའི་རིང་འཚོགས་ཤིང་ཁ་ས་གྲུབ་པའི་སྐོར། བཞུགས་སྒར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མི་མང་སྤྱི་འཐུས་སྐབས་16པའི་གྲོས་ཚོགས་ཚོགས་དུས་གཉིས་པ་གྲོལ་བའི་གསལ་བསྒྲགས་ཞུ་ཡ་ཡིན། ཟླ་བ་འདིའི་ཕྱི་ཚེས་20ནས་ཉིན་གྲངས་དགུའི་རིང་སྐོང་ཚོགས་གནང་བའི་སྐབས་16པའི་གྲོས་ཚོགས་ཚོགས་དུས་གཉིས་པ་དེ་བཞིན། གཙོ་བོ་བོད་མིའི་སྒྲིག་འཛུགས་ལྷན་ཁང་ཁག་གི་ལས་བསྡོམས་ཐོག་བགྲོ་གླེང་གནང་རྒྱུ་ཡིན་པ་དང་། གཞན་སྤྱི་ཟུར་སྐུ་ཚེ་མ་ཟིན་པ་ཞིག་ལ་མྱ་ངན་གུས་འདུད་ཞུ་རྒྱུ་ནས་དབུ་འཛུགས་ཀྱིས་བོད་ནང་གི་བོད་མིར་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དང་། སྐར་རྟགས་ཅན་གྱི་དྲི་བར་བཀའ་ལན་གནང་རྒྱུ། ཁྲིམས་སྒྲིག་བསྐྱར་བཅོས་དང་བཀའ་བློན་གཅིག་བསྐོ་གཞག་སོགས་ལས་དོན་ཁག་ཅིག་གི་ཐོག་བཀའ་བསྡུར་ལྷུག་པོ་གནང་ཡོད་པ་དེར། དེ་རིང་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་མཇུག་བསྡོམས་གསུང་བཤད་གནང་བའི་སྐབས། བཀའ་བློན་དང་སྤྱི་འཐུས་རྣམ་པ་ཚང་མས་བགྲོ་གླེང་དེ་དག་ནང་མཉམ་ཞུགས་གནང་ཕྱོགས་ཐད་དུ་བསྔགས་བརྗོད་གནང་བ་དང་ཆབས་ཅིག་སྐབས་རེ་དགོངས་ཚུལ་མི་མཐུན་པ་བྱུང་བའི་སྐབས་དགོངས་པ་ཆེ་བཞེས་དགོས་སྐོར་ཡང་གསུངས་གསལ། ཡང་ད་ང་རང་ཚོ་བོད་ཕྱི་པའི་མི་ཅིག་ཡིན་པའི་ཆ་ནས། ང་རང་ཚོ་གི་ལས་དོན་ག་རེ་ཤོམ་པ་ཡིན་ན་ཡང་། མཐའ་མ་དེ་བོད་མི་རིགས་ལ་ཕན་ཐོགས་ཡ་གཅིག་དང་། འབྱུང་འགྱུར་མ་འོངས་པའི་བོད་མི་རིགས་གསར་པ་དེ་ཚོ་གིས་ང་རང་ཚོ་གི་དུས་ཚོད་འདི་ལ་ཕྱི་མིག་བལྟས་འོང་དུས། དེ་ཚོ་འདྲའི་དངོས་གནས་ཀྱི་ཚད་དང་ལྡན་པ་གཅིག་དང་། ཨ་ནི་དངོས་གནས་ཀྱི་ད་ཡིད་ཆེས་ཆ་འཇོག་ཞུ་ས་ཅིག་རེད་འདུག་བསམ་བསམ་གྱི་ལོ་རྒྱུས་ཀྱི་སྟོང་ཆ་དེ་སྐོང་དགོས་དེ་ང་ཚོ་གལ་ཆེན་པོ་ཞེ་དྲག་རེད་ཤག། གཞན་ཡང་ད་ལན་གྱི་གྲོས་ཚོགས་སུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་གི་ཆབ་སྲིད་དང་འབྲེལ་བའི་གསལ་བཤད་ཀྱི་ལས་རིམ་ཞིག་བསྣམས་ཕེབས་པའི་སྐབས། ཉེ་དུས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཨ་རི་དང་ཨོ་སི་ཁྲེ་ལི་ཡ། ཐའེ་ཝན་བཅས་སུ་བོད་མི་གསུམ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པ་དེར་བཀའ་ཤག་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད་སྐོར་གསུངས་ཡོད་པ་དང་། ༸གོང་ས་མཆོག་ལ་འཛམ་གླིང་ནས་དད་བཀུར་བརྩི་བཀུར་དེ་འདྲས་བྱེད་དགོས་རེད། བོད་ལ་༸གོང་ས་མཆོག་ལས་བཀའ་དྲིན་ལྷག་མེད་པ་རེད། བརྗོད་མ་དགོས་པ་རེད། དགུང་ལོ་16ནས་བྱས་བྱས་ད་དགུང་ལོ་60མ་ཟིན་ཙམ་སྐུ་ལས་འདི་འདྲའི་བསྐྱོན་བྱས། བོད་ཟེར་ནའི་རེད། ནང་ཆོས་ཟེར་ནའི་རེད། རྩ་དོན་ཟེར་ནའི་རེད། རྒྱལ་སྤྱིའི་སྡིངས་ཆ་དང་ད་ལྟ་བར་གནས་ཐུབ་ཡ་ཁོང་གི་བཀའ་དྲིན་ཡིན་དུས་སྐབས་ལ་ཁོང་ལ་སྐྱོན་བརྗོད་ག་འདྲས་ཅིག་སུས་བྱས་པ་ཡིན་ན་ཡང་དེ་ལ་བཀའ་ཤག་གིས་མཐའ་གཅིག་ཏུ་ངོ་རྒོལ་ཞུ་གི་ཡོད། སྐབས་དེར་སྤྱི་འཐུས་རྣམ་པའི་ཁྲོད་ནས་ཀྱང་དེའི་ཐད་བཀའ་ཤག་གི་བཞེངས་ཕྱོགས་ལ་བསྔགས་བརྗོད་དང་སྦྲགས། མ་འོངས་པར་དེ་འདྲའི་རིགས་མི་ཡོང་བའི་ཆེད་ཐབས་ལམ་དགོངས་འཆར་ཕུལ་མཁན་ཁག་ཅིག་བྱུང་སོང་ལ། དེ་རིང་ཚོགས་གཙོའི་མཇུག་བསྡོམས་གསུང་བཤད་ནང་དུ་ཡང་། དེར་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཀྱང་བཞེངས་ཕྱོགས་གཅིག་མཚུངས་ཡིན་སྐོར་གསུངས་པ་དང་ཆབས་ཅིག་དེའི་རིགས་ལ་བོད་མི་ཚང་མས་དོ་སྣང་བྱ་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་ཀྱང་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ང་ཚོ་བོད་མི་རིགས་ཀྱི་འདུ་ཤེས་དེ། མགོ་དང་ད་མཇིང་པ། མགོ་དང་ལུས་ནང་བཞིན་གྱི་མཇིང་པ་འདྲ་བོ་ཆགས་བསྡད་རེད། དེ་ཚོ་དེ་ང་ཚོ་འདུ་ཤེས་འཛིན་པའི་ཐོག་ནས། དེ་འདྲའི་གི་རིགས་རེ་ཟུང་ཡོད་པ་དེ་ཚོ་ལ་ང་ཚོ་བཟང་ཕྱོགས་ཀྱི་ཐོག་ནས་གདོང་ལེན་གནང་དགོས་ཡ་དེ་གལ་ཆེན་པོ་རེད། ཉེ་སྔོན་བཀའ་ཤག་གི་གསལ་བཤད་ལས་འཕྲོས་ནས་སྤྱི་འཐུས་རྣམ་པས་སྤྱི་ཚོགས་ཁྲོད་ལས་འགུལ་སྤེལ་རྒྱུར་དཀའ་ངལ་འཕྲད་བཞིན་ཡོད་པའི་གནད་དོན་ཁག་ཅིག་གི་ཐད་དུ་ཡང་གོ་བསྡུར་གནང་ཡོད་སྟབས། དེ་རིང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་གི་གསལ་བཤད་དང་འབྲེལ་བའི་དྲི་བར་ལན་འདེབས་གནང་བའི་སྐབས། ལས་འགུལ་གང་འདྲ་ཞིག་སྤེལ་རུང་འཚེ་མེད་ཞི་བ་དང་ཁྲིམས་མཐུན། ཆེ་མཐོང་ལྡན་པའི་ངང་སྤེལ་ན་འགྲིག་གི་ཡོད་སྐོར་གསུངས་པ་དང་ཆབས་ཅིག་དེར་གོ་བ་གང་འདྲ་ལེན་དགོས་མིན་སྐོར་གསུངས་གསལ། ཆེ་མཐོང་ལྡན་པ་ལ་ག་རེ་ཡིན་ཟེར་དགོས་ཡོད་ཟེར་ན། ང་ཚོ་བཀའ་ཤག་ལམ་སྟོན་ཅིག་ཡོད་རེད། རྒྱ་མིས་རྒྱལ་དར་མེ་ར་བཏང་བ་བཟོ་འདྲ་བ་བྱས་ན་འགྲིག་གི་མ་རེད། དེ་རྒྱ་ནག་དང་རྒྱ་མི་རིགས་ལ་ཆེ་མཐོང་གནོད་གི་རེད། ཡིན་ན་ཡང་རྒྱ་ནག་གིས་རྒྱལ་དར་འཁྱེར་ན་ཡང་འགྲིག་གི་མ་རེད། ཡང་འགའ་ཤས་དབུ་མའི་ལམ་གོ་རྟོགས་སྤེལ་ཅིག་ད་ང་ཚོ་དབུ་མའི་ལམ་ཟེར་དུས་མིང་དོན་མཚུངས་པའི་རང་སྐྱོང་དགོས་ཀྱི་ཡོད། འདི་སོང་ཙང་རྒྱ་ནག་རྒྱལ་དར་ད་ལྟ་རང་འཁྱེར་ན་འདི་མ་རེད། ད་དང་པོ་བཀའ་མོལ་གནང་དགོས། མིང་དོན་མཚུངས་པའི་རང་སྐྱོང་རག་དགོས། རག་ཚར་བའི་རྗེས་སུ་སྐད་ཆ་བཤད་ཡ་རེད་མ་གཏོགས། དང་པོ་རང་ནས་ཨ་ནི་ཡང་རྒྱ་མི་ལ་མགོ་བཏགས་ཟེར་གྱི་མ་རེད། ད་དབུ་མའི་ལམ་ཟེར་དུས་རྒྱ་མི་ལ་མགོ་བཏགས་མཁན་མ་རེད་ད། རྒྱལ་དར་མེ་ར་བཏང་ན་ཡང་འགྲིག་གི་མ་རེད། རྒྱལ་དར་འཁྱེར་ན་ཡང་འགྲིག་གི་མ་རེད། ཆེ་མཐོང་ལྡན་པ་ཟེར་ཡོང་དུས་ཨ་ནི་ང་རང་ཚོ་རྒྱལ་དར་འཁྱེར་ཡ་ཡོད། ང་རང་ཚོ་སྐད་འབོད་རྒྱག་ཡ་རེད། ཆེ་མཐོང་ལྡན་པ་སྤེལ་ཤོག་ཟེར་འདི་རེད། ལེའུ་གཉིས་པ་བྱས། གསུམ་པ་འདི་ད། ལས་འགུལ་སུས་སྤེལ་བ་ཡིན་ནའི་འདི་ལ་ད་བཀའ་ཤག་རོགས་དངུལ་གནང་གི་རེད་པས། མཐུན་རྐྱེན་སྦྱར་གྱི་ཡིན་གསུངས་སོང་ཟེར་ཏེ། མཐུན་རྐྱེན་སྦྱར་གྱི་ཡིན་ཟེར་ཏེ་ངས་གྲོས་ཚོགས་ར་བ་ནང་གྲོས་ཚོགས་འཐུས་མི་ཚོར་ཞུ་གི་ཡོད་རེད། རྣམ་པ་ཚོ་གིས་གཞུང་འབྲེལ་གྱི་ལས་འགུལ་སྤེལ་བ་ཡིན་ན། གཞུང་འབྲེལ་དངུལ་རྩིས་བརྒྱུད་ཀྱི་མཐུན་འགྱུར་རྒྱག་གི་ཡིན་ཟེར་གྱི་ཡོད་རེད་མ་གཏོགས་ཅིག་པའི་གྲོས་ཚོགས་ར་བ་བརྒྱུད་ཀྱི་འཛམ་གླིང་ནང་སུས་ལས་འགུལ་སྤེལ་མཐུན་འགྱུར་རྒྱག་གི་ཟེར་གྱི་ཡོད་མ་རེད་ད། སྤྱི་འཐུས་ཚོགས་གཙོ་མཆོག་ནས་ཀྱང་བཀའ་ཤག་གི་ངོས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་འགུལ་ལ་དཔལ་འབྱོར་གྱི་མཐུན་འགྱུར་ཞུ་རྒྱུའི་ཞལ་བཞེས་གནང་བ་བཞིན། ད་ལྟའི་ཆར་ཆབ་སྲིད་ཀྱི་ལས་འགུལ་ཞིག་སྤེལ་མུས་ཡིན་ཀྱང་། མ་འོངས་པའི་གྲོས་ཚོགས་སུ་ལས་འགུལ་གཞན་སྤེལ་རྒྱུར་བཀའ་བསྡུར་གནང་གལ་ཡང་གསུངས་སོང་། གཙོ་བོ་ང་ཚོ་བོད་ནང་གི་བོད་མི་གི་མངོན་འདོད་རེད། བོད་ནང་གི་བོད་མི་གི་ལྷག་བསམ་དང་སེམས་ཤུགས་དེ་ཚོ་གཞི་ལ་བཞག་ནས་ང་རང་ཚོ་ལས་འགུལ་སྤེལ་དགོས་ངེས་ཅན་རེད། དེ་ཡིན་དུས་གྲོས་ཚོགས་ངོས་ནས་ཡིན་ན་ཡང་ད་འབྱུང་འགྱུར་ཟླ་བ་6་ནང་ལོགས་ལ་བསྐྱར་དུ་ང་ཚོ་གི་འཛོམས་དགོས་རེད། སྐབས་དེ་དུས་ལས་འགུལ་སྤེལ་ཕྱོགས་ཀྱི་ཐོག་ལ་ང་ཚོ་བཞུགས་མོལ་ཚོགས་འདུ་ཐོག་ནས་དེའི་ཐོག་ལ་ང་ཚོ་བང་སྒྲིག་ཆོག་རེད། གཞི་རྩའི་འཆར་ལོའི་སྤྱི་ཟླ་3་པའི་གྲོས་ཚོགས་དེ་བཞིན་སྔོན་རྩིས་ཀྱི་གྲོས་ཚོགས་ཤིག་ཆགས་ཀྱི་ཡོད་ཀྱང་། སྐབས་དེའི་གྲོས་ཚོགས་སུ་ད་ལན་ཆེད་འཛུགས་ཞུས་པའི་མང་ཚོགས་རྩིས་ཁྲ་ཚོགས་ཆུང་སྐབས་བདུན་པའི་སྙན་ཐོ་ཞིག་དང་། སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་ཀྱི་ཚོགས་ཆུང་གི་སྙན་ཐོ་རྣམས་ཕེབས་གཏན་འཁེལ་ཡོད་པ་མ་ཟད། ད་ལན་བཀའ་བློན་གྱི་ཞབས་སྟེགས་སྐོང་མི་ཐུབ་པ་དེ་སྐོང་རྒྱུར་བཀའ་བློན་བསྐོ་གཞག་གི་ལས་རིམ་ཞིག་ཀྱང་ཕེབས་སྲིད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཁ་ས་ཕྱི་ལོ་2016་ཕྱི་ཟླ་9་པའི་ཚེས་པ་29་རེས་གཟའ་ཕུར་བུའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་བཙུན་མ་ཁག་ཅིག་གི་གཙུག་ཕུད་བཞེས་ནས་དགེ་བཙུན་མའི་སྡོམ་པ་འབོགས་ཆོག་མཛད་འདུག། དེང་ཐའེ་ཝན་ནས་དད་ལྡན་པ་བརྒྱ་ཕྲག་ཁ་ཤས་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་འདུག། སྐྱེལ་འདྲེན་དེ་དག་ནས་100་སྐོར་ཙམ་གྱིས་ཁ་ས་ཁ་ཉིན་དང་དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་དགེ་ཚུལ་དང་དགེ་བཙུན་མ་དགེ་སློང་གི་སྡོམ་པ་ཞུས་འདུག། ཇི་ལྟར་གསོལ་འདེབས་ཞུས་པ་ལྟར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙུན་མ་དང་དགེ་ཚུལ་གསར་པ་དེ་དག་གི་གཙུག་ཕུད་བཞེས་ཤིང་། ཐོག་མར་ཡོངས་གྲགས་ལ་དགེ་བསྙེན་གྱི་སྡོམ་པ་གནང་། དེ་ནས་དགེ་བཙུན་མ་དང་དགེ་ཚུལ་སྒྲུབ་མཁན་རྣམས་ལ་ཆོས་གྲོགས་ལ་གྱུར་བའི་མི་གསུམ་རེ་གསུམ་རེའི་ཚོགས་ཁག་ལ་ཆོས་མིང་དང་དགེ་ཚུལ་དང་དགེ་བཙུན་མའི་སྡོམ་པ་འབོགས་ཆོག་མཛད། དགེ་སློང་གི་སྡོམ་པ་ཞུ་མཁན་རྣམས་ལ་དགེ་སློང་གི་སྡོམ་པ་དང་རྟེན་ལ་སྟོན་པ་ཐུབ་པའི་དབང་པོའི་སྐུ་སོགས་གནང་འདུག། རབ་ཏུ་བྱུང་སྟེ་དམ་པའི་ཆོས་ཀྱི་ལམ་ལ་ཞུགས་མཁན་དེ་དག་དང་། དེ་བཞིན་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་པའི་ཐའེ་ཝན་གྱི་དད་ལྡན་པ་དེ་དག་གིས་དགའ་དད་གུས་གསུམ་གྱི་སྤྲོ་བ་ཆེན་པོ་དང་རྟེན་འབྲེལ་ཆེན་པོའི་ངང་གནངས་ཉིན་ནས་༸གོང་ས་མཆོག་གི་ཞལ་སྔ་ནས་དབུ་མ་400་པའི་གསུང་ཆོས་གསོལ་འདེབས་ཞུས་འདུག། པ་ཀི་སི་ཐན་གྱི་ས་ཁུལ་ནང་དུ་འདས་པའི་ལོ་ངོ་བཅུ་ཕྲག་ཁ་ཤས་ཀྱི་རིང་ལ་པ་ཀི་སི་ཐན་གྱི་ས་ནས་རང་བཙན་རྩོད་མཁན་བ་ལུ་ཆི་སི་ཐན་ཟེར་བའི་ཁུལ་གྱི་འགོ་ཁྲིད་ཀྱིས་རྒྱ་གར་གཞུང་གི་ས་ནས་དངུལ་དང་ཆབ་སྲིད་གང་ཅིའི་ཐད་ནས་རོགས་རམ་ཞུ་འདོད་ཡོད་པ་ཞིག་གཟའ་འཁོར་འདིའི་ནང་རོའི་ཊར་གསར་ཁང་བརྒྱུད་དེ་བརྗོད་པ་དང་། དེ་འབྲེལ་དེ་ཁུལ་ལ་རྒྱ་ནག་གཞུང་གིས་ཨ་སྒོར་ཐེར་འབུམ་46་ཙམ་བཏང་ཡོད་པའི་ལས་གཞི་ཞིག་ལ་ཉེན་ཁ་བྱུང་བ་སོགས་ཀྱི་གནས་ཚུལ་ཐོན་འདུག། ཕ་ཀི་སི་ཐན་གྱི་ལྷོ་ནུབ་ཀྱི་བ་ལུ་ཆི་སི་ཐན་ཁུལ་ནི་ཨི་རན་དང་ཨབ་གྷ་ནི་སི་ཐན། ད་དུང་ཨ་རབ་ཀྱི་རྒྱ་མཚོ་སོགས་དང་ས་འབྲེལ་ཡོད་པ་ཞིག་དང་། སྔར་ནས་ས་ཁྱོན་ཆེ་ལ་མི་འབོར་ཉུང་བ། རང་བྱུང་ནུས་པའི་གཏེར་ཁ་འབོལ་ལ། སྔར་མུ་གུལ་དང་དབྱིན་ཇིའི་དབང་སྒྱུར་རྗེས་སུ་1940་དང་50འི་སྐབས་ལ་དེ་ཁུལ་གྱི་རྒྱལ་ཕྲན་ཚོས་པ་ཀི་སི་ཐན་གྱི་འོག་ལ་རང་སྲིད་རང་སྐྱོང་གི་ཚུལ་ལ་ཕྱིན་པ་སོགས་ཀྱི་ལོ་རྒྱུས་ཡོད་པ་ཞིག་དང་། ས་ཁུལ་དེ་ནི་དེང་སྐབས་ཕ་ཀི་སི་ཐན་གྱི་གཞུང་ལ་གྱེན་ལོག་རྒྱ་ཆེ་བྱུང་ས་ཡིན་པ་རེད། ཕ་ཀི་སི་ཐན་གཞུང་གིས་རྒྱ་ནག་གཞུང་དང་འབྲེལ་ལམ་སྤེལ་ཏེ་རྒྱ་གར་ལ་དཀའ་ལས་བཟོས་པའི་གནས་ཚུལ་ཁྲོད་ལ། རྒྱ་ནག་གཞུང་གིས་2013་ལོར་འཆར་གཞི་གཅིག་ལ་རྒྱ་ནག་དང་ཨེ་ཤི་ཡའི་གླིང་ཆེན་མ་ཚད། ཡུ་རོབ་དང་ཨ་ཧྥེ་རི་ཀ་བཅས་པ་ཚོང་འབྲེལ་སོགས་ཀྱི་མཐུད་དོན་གནའ་བོའི་དར་སྐུད་ལམ་ལ་གཞིགས་པའི་སྲིད་ཇུས་སྤེལ་བ་དེའི་འོག་ཏུ། བ་ལུ་ཆི་སི་ཐན་དང་ཡུ་གུར་བའི་ས་ཁུལ་གཉིས་རྡོ་སྣུམ་གྱི་སྦུབས་དོང་དང་རྒྱ་ལམ་དང་མེ་འཁོར་ལྕགས་ལམ་སོགས་འཛུགས་སྐྲུན་བྱས་ནས་མཐུད་ཅིང་། མཐར་ཡུ་གུར་བའི་གྲོང་ཁྱེར་ཁ་ཤི་ཀར་དེ་བ་ལུ་ཆི་སི་ཐན་གྱི་མཚོ་ཁ་གྭ་དར་བརྒྱུད་རྒྱ་མཚོ་ཆེན་མོའི་མཚོ་ཐོག་འགྲིམ་འགྲུལ་དང་མཐུད་པའི་དཔལ་འབྱོར་གྱི་ལས་གཞི་ཨ་སྒོར་དུང་ཕྱུར་460་ཙམ་གནས་རྒྱུའི་འཆར་གཞི། དབྱིན་སྐད་དུ་བསྡུས་ཚིག་ལ་སི་པེག་ཞེས་པ་བཏིང་ཡོད་པ་དང་། བ་ལུ་ཆི་སི་ཐན་ཕ་ཀི་སི་ཐན་གྱི་མངའ་འོག་ནས་རང་བཙན་རྩོད་མཁན་ཚོགས་ཁག་བ་ལུ་ཆི་སི་ཐན་བཅིངས་འགྲོལ་འཐབ་ཕྱོགས་ཟེར་བའི་འགོ་ཁྲིད་ཨ་ལ་ན་ཛུར་བ་ལུཤ་གིས་བརྗོད་པར། ཧའོ། बिल्कुल ही रास्ते हम मसीह བ་ལུ་ཆི་སི་ཐན་གྱི་ཁུལ་དུ་པ་ཀི་སི་ཐན་གྱི་གཞུང་དང་རྒྱ་ནག་གཞུང་གི་བར་ལ་དཔལ་འབྱོར་འཛུགས་སྐྲུན་གྱི་ལས་གཞི་ཡིན་ཟེར་བ་དེ་ལ། ཁོང་ཚོས་ཉིན་ལྟར་གཏོར་རྒོལ་དང་འཚེ་བ་སྐྱེལ་གྱི་ཡོད། གང་ཡིན་ཟེར་ན། ལས་གཞི་དེ་ནི་རང་བྱུང་གཏེར་ཁ་འབོལ་བའི་བ་ལུ་ཆི་སི་ཐན་གྱི་ཁུལ་དེ་བཤུ་གཞོག་དང་འཕྲོག་བཅོམ་བྱས། བ་ལུཤ་མི་རིགས་གྲངས་ཉུང་བཟོ་རྒྱུར་དམིགས་པའི་རྒྱ་མིའི་བཙན་རྒྱལ་རིང་ལུགས་ཀྱི་འཆར་གཞི་ཞིག་རེད་ཞེས་བརྗོད་འདུག། ད་བར་དུ་རྒྱ་གར་གཞུང་དང་རྒྱ་གར་གྱི་གསང་བའི་ལས་ཁུངས་རོ་བཅས་པའི་འཛམ་གླིང་གི་རྒྱལ་ཁབ་སུ་གང་གིས་ཡང་བ་ལུ་ཆི་སི་ཐན་གྱི་རང་བཙན་ལས་འགུལ་དེ་ལ་རོགས་རམ་གནང་མེད་ལ་འབྲེལ་བ་མེད་པ་ཡང་བརྗོད་འདུག། ཡང་བརྗོད་པར། اما نہ صرف ہندوستان۔ ང་ཚོའི་རེ་བར་རྒྱ་གར་གྱིས་དཔལ་འབྱོར་དང་ཕྱི་འབྲེལ་ཆབ་སྲིད་གཉིས་ཐད་ནས་བ་ལུཤ་མི་རིགས་ཀྱི་རང་བཙན་འཐབ་རྩོད་ལ་རྒྱབ་སྐྱོར་བྱ་བ་མ་ཚད། འཛམ་གླིང་ཡོངས་ཀྱི་རྒྱབ་སྐྱོར་བྱ་བར་རེ་བ་བྱེད་ཀྱི་ཡོད། སེམས་ཤུགས་སྐྱེད་བྱེད་ཀྱི་རྒྱབ་སྐྱོར་ཡིན་རུང་དངུལ་སོགས་དཔལ་འབྱོར་གྱི་རོགས་རམ་གང་རུང་ཞུ་གི་ཡིན་ཞེས་བརྗོད་འདུག། བ་ལུ་ཆི་སི་ཐན་གྱི་གྱེན་ལོག་གི་འགོ་ཁྲིད་དེ་ནི་རྣམ་ཀུན་ཀུན་ལས་གཡོལ་མཁན་ཨམ་ཆི་ཇ་མ་པ་ཞིག་དང་། ཁོང་གིས་ད་རེས་དེ་ལྟར་རོའི་ཊར་གསར་ཁང་གིས་གཟའ་འཁོར་དྲུག་ཙམ་གྱི་སྔོན་ནས་དྲིས་པའི་གནས་འདྲིར་བརྙན་པར་ཐོག་ནས་ལན་བརྒྱབ་པའི་ནང་བརྗོད་འདུག་ཁོང་བརྙན་པར་ཐོག་མངོན་པ་ནི་འདས་པའི་ལོ་ལྔའི་ནང་གི་ཐེངས་དང་པོ་ཆགས་ཤིང་། ཕ་ཀི་སི་ཐན་གྱི་གཞུང་གིས་སྔ་ལོ་མི་དེ་བསད་ཟིན་པ་བརྗོད་ཡོད་པ་རེད། पिछले कुछ दिनों से बलूचिस्तान के लोगों ने རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་ཉེ་ཆར་གསུང་བཤད་ཅིག་གི་སྐབས་ལ་བྷ་ལུ་ཆི་སི་ཐན་ཁུལ་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་སོང་གི་ཡོད་པ་གསུངས་པ་དེ་ལ་གྱེན་ལོག་འགོ་ཁྲིད་དེས་དགའ་བསུ་ཞུས་འདུག་དེ་ཁུལ་ལ་རྒྱ་མིའི་ལས་མིའི་བདེ་འཇགས་སྲུང་སྐྱོབ་ཀྱི་འགྲོ་སོང་ཇེ་ཆེར་སོང་པ་དང་ད་དུང་འགོག་རྐྱེན་རིགས་ཡོང་ཉེན་གྱི་ཐད་ལ་རྒྱ་ནག་གི་གཞུང་གཉེར་བརྒྱུད་ལམ་གྱིས་ཐེངས་དང་པོར་ཕྱི་ཟླ་9་པའི་ཚེས་13་ཉིན་བློ་འཚབ་བཏོན་པ་དང་། ཁ་ས་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་བརྒྱུད་དེ་བློ་འཚབ་ཅི་ཆེ་ཡོད་པ་བརྗོད་ཡོད་པ་རེད། ཡུ་གུར་བའི་ས་ཐོག་དང་བྷ་ལུ་ཆི་སི་ཐན་གྱི་ས་ཁུལ་གཉིས་མཐུད་པའི་ལས་གཞི་དེ་ལ་བཏང་པའི་རྒྱ་མིའི་ལས་མི་རེ་ལ་སྲུང་སྐྱོབ་སླད་པ་ཀི་སི་ཐན་གྱི་བདེ་འཇགས་ལས་མི་གཉིས་རེ་བཀོད་འདོམས་བྱ་རྒྱུའི་སྐད་ཆ་ཡོད་པ་རེད། ཨི་སི་རེལ་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཤི་མོན་ཕེ་རེས་མཆོག་དགུང་གྲངས་93་ཐོག་གཟའ་ལྷག་པའི་ཉིན་གཤེགས་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་བཅས་པས་ཐུགས་གསོའི་འཚམས་འཕྲིན་གནང་འདུག་སྐུ་ཞབས་ཤི་མོན་ཕེ་རེས་ནི་1923་ལོར་འཁྲུངས་ཤིང་1952་ལོར་དགུང་ལོ་29་འི་ཐོག་ཨི་སི་རེལ་གྱི་རྒྱལ་སྲུང་བློན་ཆེན་སྐུ་ན་ཆུང་ཤོས་དེ་གནང་ཞིང་། ཨི་སི་རེལ་གྱི་རྒྱལ་སྲུང་སྒྲིག་འཛུགས་དང་མཁའ་དབྱིངས་འགྲུལ་སྐྱོད་ཀྱི་འཛུགས་སྐྲུན། དེ་བཞིན་རྡུལ་ཕྲན་མཚོན་ཆའི་ལས་གཞི་སོགས་ལེགས་པར་སོན་པའི་བྱས་རྗེས་ཆེ་བ་དང་། དུས་དེ་ནས་བཟུང་ཨི་སི་རེལ་གྱི་སྲིད་དོན་གྱི་འགན་འཛིན་སྣ་མང་བཞེས་ཤིང་། རྒྱལ་ཁབ་ཀྱི་སྲིད་འཛིན་དང་སྲིད་བློན་ལན་ཁ་ཤས་གནང་མྱོང་ཡོད་པ་དང་། ཉེ་ཆར་རྩ་ལམ་བྲིས་ཏེ་གཟའ་འཁོར་གཉིས་སོང་མཚམས་དགུང་ལོ་93་ཐོག་གཟའ་ལྷག་པའི་ཉིན་གཤེགས་འདུག שמעון פרס הקדיש את חייו לקוממיות עמנו. ཨི་སི་རེལ་གྱི་ལས་ཐོག་སྲིད་བློན་བེན་ཇི་མིན་ནེ་ཐན་ཡ་ཧུས་ཐུགས་སྐྱོའི་འཚམས་འདྲིའི་ཐོག་ཆེ་བརྗོད་ཕུལ་བར། ཤི་མོན་གྱི་སྐུ་ཚེ་ཧྲིལ་པོ་ང་ཚོའི་མི་རིགས་དོན་གྱི་བདག་པོར་འགྱུར་བའི་སླད་བཏང་ཡོད། བསམ་བློ་ལྡན་པའི་མི་ཇི་བཞིན་ཁོང་གིས་དུས་མ་འོངས་ལ་དམིགས་པ་གཏད་ཡོད། སྤྱི་བདེ་སྲུང་སྐྱོབ་ཀྱི་འགན་བཞེས་པའི་མི་ཞིག་གི་ངོ་བོ་ནས་ལམ་དུ་མ་སྤེལ་ཏེ་ཨི་སི་རེལ་གྱི་སྟོབས་ཤུགས་བརྟན་པོ་བཟོས་ཡོད་པས་དེ་ཚོའི་སྐོར་མང་པོ་ད་དུང་ཡང་ཡོངས་གྲགས་ཤེས་རྟོགས་མེད། སྐུ་ཚེའི་མཐའ་བར་དུ་ཁྱིམ་མཚེས་རྒྱལ་ཁབ་ཚོ་དང་བར་འདུམ་འགྲིག་འཇགས་གནང་ནས། ང་ཚོའི་ཕྲུ་གུ་ཚོའི་སླད་ཕུགས་ཀྱི་མ་འོངས་བདེ་བ་བཟོ་ཐབས་མཛད་ཡོད་ཞེས་ཆེ་བརྗོད་ཕུལ་འདུག་སྐུ་ཞབས་ཤི་མོན་པེ་རེས་ཀྱི་མཛད་རྗེས་དུ་མ་ཡོད་པའི་ཁོངས་ནས་འབུར་དུ་བཏོན་པ་གཅིག་ནི་ཕྱི་སྲིད་བློན་ཆེན་གནང་པའི་སྐབས་ལ་པེ་ལི་སི་ཐན་ཚོ་ལ་རང་གི་གཞུང་ཡོད་པ་བཟོ་བའི་ཨོ་སི་ལོ་ཆོད་ཡིག་གྲུབ་པ་གནང་པ་དང་། དེ་འབྲེལ་ཁོང་དང་སྐབས་དེ་དུས་ཀྱི་ཨི་སི་རེལ་གྱི་སྲིད་བློན་ཡི་ཙག་ར་བིན་དང་པེ་ལི་སི་ཐན་གྱི་དབུ་ཁྲིད་དམ་པ་ཡ་སར་ཨ་ར་ཧྥད་བཅས་ལྷན་གསུམ་ལ་94་འི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་ཡོད་པ་རེད། བགྲེས་ཡོལ་ལ་ཕེབས་པའི་རྗེས་ལ་ཕ་ལེ་སི་ཐན་དང་ཨི་ཇིབ། ཇོར་ཌན་སོགས་དང་དཔལ་འབྱོར་དང་རིག་གནས་ཀྱི་ཐོག་ནས་ཞི་བདེ་སྤེལ་ཐབས་ཀྱི་བསྟི་གནས་བཙུགས་གནང་འདུག་དེ་རིང་གཟའ་པ་སངས་ཉིན་ཕ་ལེ་སི་ཐན་གྱི་སྲིད་འཛིན་མ་ཧ་མུད་ཨ་བྷཱས་ཀྱིས་ཀྱང་འཛམ་གླིང་གི་དབུ་ཁྲིད་གཞན་དང་ལྷན་དུ་ཇེ་རུ་ས་ལེམ་ལ་སྐུ་ཞབས་ཤི་མོན་པེ་རེས་ཀྱི་འདས་མཆོད་མཛད་སྒོར་ཕེབས་འདུག་སྐུ་ཞབས་པེ་རེས་དམ་པ་དང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕན་ཚུན་མཇལ་འཕྲད་ལན་ཁ་ཤས་གནང་ཡོད་འདུག་པ་དང་། ད་རེས་༸གོང་ས་མཆོག་ནས་ཐུགས་གསོའི་གསུང་འཕྲིན་གནང་ཞིང་སྐུ་ཞབས་པེ་རེས་ཀྱིས་ཨི་སི་རེལ་དང་པེ་ལེ་སི་ཐན་བར་ཞི་བདེ་སྤེལ་ཐབས་མཛད་དེ་ཨོ་སི་ལོ་ཞི་བདེའི་ཆོད་ཡིག་གྲུབ་པ་སོགས་ལ་ཐུགས་ཡི་རངས་གནང་ཞིང་དེ་ཁུལ་ཞི་བདེ་གནས་པའི་ཐུགས་སྨོན་དང་བཅས་རྗེས་ཤུལ་ནང་མི་ཚོ་ལ་ཐུགས་གསོའི་གསུང་འཕྲིན་སྩལ་གནང་འདུག་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། ཟླ་བ་གསུམ་ཙམ་གྱི་གོང་ལ་རྔ་པའི་ཕྱོགས་ཀྱི་ལྟེ་གནས་འབར་ཁམས་རྫོང་ཐོག་ཏུ་རྔ་པའི་རྩི་ནང་དགོན་གྱི་དགེ་འདུན་པ་བློ་གྲོས་ལགས་ཞུ་བ་རྒྱ་ནག་གི་ཉེན་རྟོག་ལས་བྱེད་ཀྱིས་གློ་བུར་དུ་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་དང་། འོན་ཀྱང་ད་ལྟ་ཁོང་འཛིན་བཟུང་བྱ་དགོས་པའི་རྒྱུ་མཚན་དང་གང་དུ་བཀག་ཉར་བྱས་ཡོད་པ་སོགས་ཀྱི་གནས་སྟངས་ཡོངས་གྲགས་ཤེས་རྟོགས་ཐུབ་ཀྱི་མེད་པ་གནས་ཚུལ་འདུག་གཟའ་འཁོར་འདི་སྐབས་ཨུ་རུ་སུ་དང་སི་རི་ཡའི་སྲིད་འཛིན་ཨ་སཱད་ཀྱི་གཞུང་གཉིས་ཀྱིས། སི་རི་ཡའི་ཤར་རྒྱུད་གྲོང་ཁྱེར་ཨ་ལ་པོ་རུ་མི་མང་ཐོག་གནམ་ཐོག་ནས་མཚོན་ཆ་གཡུགས་ཏེ་ཕྲུ་གུ་ཐེ་བའི་མི་མང་དཀྱུས་མ་བརྒྱ་ཕྲག་ལ་འཆི་རྨས་གནས་ཚུལ་བྱུང་བ་དེ་ལ་ཨ་རིའི་སྲིད་འཛིན་ཨོ་བྷ་མས་སྐྱོན་བརྗོད་དྲག་པོ་གནང་འདུག VOA་ཨ་རིའི་རྒྱང་སྲིང་ཁང་གིས་རེས་གཟའ་པ་སངས་ཉིན་བརྙན་འཕྲིན་དང་རླུང་འཕྲིན་དེ་བཞིན་དེང་སྐབས་སྐད་འཕྲིན་དང་ངོ་དེབ་སོགས་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འབྲེལ་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་བརྒྱུད་བྱས་བོད་ལ་གནས་ཚུལ་རྣམས་ཉིན་ལྟར་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།